བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། རིག་པའི་འཕྲུལ་གྱིས་ཀོང་ཇོ་བོད་ལ་དྲངས། རིག་རྩལ་འགྲན་བསྡུར་སྔ་ཕྱི་ཐམས་ཅད་ཀྱི་སྐབས་སུ་བློན་པོ་མགར་སྟོང་བཙན་གྱིས་སྣེ་ཁྲིད་པའི་བོད་ཀྱི་བློན་པོ་རྣམས་ལ་རྒྱལ་ཁ་ཐོབ་ཀྱང་། ཐང་གི་རྒྱལ་བློན་རྣམས་ཐོག་མའི་ཐག་གཅོད་ཀྱི་སྟེང་དུ་མི་གནས་པར་འགྱུར་བ་ལན་མང་བཏང་སྟེ། ཝུན་ཤིང་ཀོང་ཇོ་བོད་ལ་གཏན་ནས་སྤྲོད་འདོད་བྱེད་ཀྱི་མེད་པ་རེད། བློན་པོ་མགར་སྟོང་བཙན་རྒྱའི་རྒྱལ་བློན་རྣམས་ཀྱི་དྲང་བདེན་མིན་པའི་བྱ་སྤྱོད་འདི་དག་གི་ཐོག་ཁོང་ཁྲོ་ཆེན་པོ་ལངས་ཀྱང་། ཕྱི་ཚུལ་དུ་རྒྱའི་རྒྱལ་བློན་སུ་ལ་ཡང་མི་འདོད་པའི་རྣམ་འགྱུར་ཙམ་ཡང་མ་བསྟན་པར། ཕྱོགས་ཡོངས་ནས་རྒྱ་བོད་བར་གྱི་མཐུན་ལམ་གོང་འཕེལ་རྒྱུན་གནས་ཡོང་བའི་དོན་དུ། རང་གི་ནུས་ཤུགས་ཡོད་ཚད་ཀྱིས་འབད་བརྩོན་ལྷོད་མེད་གནང་གི་ཡོད་པ་རེད། རྒྱའི་རྒྱལ་བློན་རྣམས་ཀྱིས་གཡོ་ཐབས་ཇི་ཙམ་བྱས་ཀྱང་། མཐའ་མའི་ཐག་གཅོད་ཅིག་མི་བྱེད་ཐབས་མེད་ཡིན་པས། མཐའ་མ་སྐྱེ་གཟུགས་དང་ན་ཚོད་གང་ཅིའི་ཆ་ནས་ཁྱད་པར་འབྱེད་དཀའ་བའི་བུ་མོ་100་སྐོར་ཞིག་བསྒྲིགས་ཏེ། བུ་མོ་འདི་དག་གི་ཁྲོད་ནས་ཝུན་ཤིང་ཀོང་ཇོ་སུས་ངོ་ཤེས་པ་དེ་ལ་ཀོང་ཇོ་བཙུན་མོར་སྤྲོད་རྒྱུར་ཐག་གཅོད་བྱས་པ་རེད། མགར་སྟོང་བཙན་གྱིས་སྔོན་མ་ནས་བེད་སྤྱོད་ཀྱི་སྐབས་ཤིག་ཡོད་སྲིད་དགོངས་ཏེ། གནས་ཚང་གི་རྒྱ་མོ་ཞིག་ཡོད་པ་དེ་རྒྱུ་ནོར་གྱི་རྔན་པས་མགུ་བར་བྱས་ཏེ། དགོས་མཁོ་ཡོད་པའི་སྐབས་རོགས་པ་མི་བྱེད་ཐབས་མེད་ལྟ་བུ་བྱས་ཡོད། དེར་བརྟེན། ཐང་གི་ཕོ་བྲང་ནས་ཁྱབ་བསྒྲགས་གསར་མ་འབྱོར་མ་ཐག་མགར་སྟོང་བཙན་གྱིས་གནས་ཚང་རྒྱ་མོ་དེའི་སར་ཕྱིན་ཏེ། ཝུན་ཤིང་ཀོང་ཇོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅི་ཡོད་ལ་རྒྱུས་ལོན་ཞིབ་ཕྲ་གནང་བ་རེད། མགར་གྱི་གནས་མོ་དེ་ནི་ཀོང་ཇོ་ལ་གཡོག་མོ་16་ཡོད་པའི་ནང་གི་གཅིག་ཡིན་པས། ཀོང་ཇོའི་གནས་སྟངས་དང་ཁྱད་ཆོས་ལ་རྒྱུས་མངའ་གཏིང་ཕྱིན་པར་ཡོད་མཁན་ཞིག་ཡིན། གནས་མོ་ན་རེ། སང་ཉིན་བུ་མོ་100་བསྒྲིགས་ནས་ཡོད་པའི་དབུས་མ་དེ་ཀོང་ཇོ་ཡིན་ངེས། སྐུ་གཟུགས་མི་ཆེ་མི་ཆུང་བ། ཁ་ནང་ནས་ཨུཏྤ་ལའི་དྲི་བྲོ་བ། བེར་བདུན་བརྩེགས་ཀྱི་ཕྱི་མ་དྲི་མ་ཆགས་ཙམ་ཡོད་པ། གཡུའི་སྦྲང་མ་མཐེ་བོང་ཙམ་ཞིག་ནམ་མཁའ་མདའ་རྒྱང་གང་གི་སར་ལྡིང་བ་ཞིག་ཡོད་པ་ཞིག་ཡིན། ཞེས་སོགས་ཀོང་ཇོའི་ཁྱད་ཆོས་རྣམས་ཞིབ་ཏུ་བཤད། ནང་པར་རྒྱའི་བུ་མོ་ལོ་ཚད་དང་ཆས་གོས། བཟོ་ལྟ་བཅས་འདྲ་མཚུངས་ཡིན་པ་100་སྐོར་ཞིག་གྲལ་བསྒྲིགས་ཏེ། རྒྱལ་ཁབ་སོ་སོའི་བློན་པོ་རྣམས་ལ་དེ་དག་ལས་བུ་མོ་རེ་འདེམས་སུ་བཅུག། རྒྱལ་ཁབ་གཞན་དག་གི་བློན་པོ་རྣམས་ཀྱིས་གཟུགས་བྱད་གང་མཛེས་དང་། ཆས་གང་བཟང་རེ་གཉིས་རེ་ཁྲིད་ནས་ཀོང་ཇོ་ངེད་ཀྱིས་ཐོབ་བོ་ཞེས་ཟེར་ནས་སོང་ཡང་། དེ་དག་ལས་སུ་གང་གིས་ཀྱང་ཝུན་ཤིང་ཀོང་ཇོ་ངོས་མ་ཟིན་པར་ད་དུང་ཤུལ་དུ་ལྷག་ཡོད། མཐའ་མཇུག་ཏུ་བོད་ཀྱི་བློན་པོ་མགར་སྟོང་བཙན་གྱིས་ལག་ཏུ་མདའ་དར་ཞིག་བཟུང་ནས་ཡོང་སྟེ། གནས་མོས་བསླབས་པ་བཞིན་བརྟགས་ཏེ་ཝུན་ཤིང་ཀོང་ཇོ་ཡིན་ནམ་སྙམ་པའི་བུ་མོ་དེའི་གོང་བ་ནས་མདའ་ལྟོང་གིས་འཐེན་པ་ན། བུ་མོས་ཧེ་ཟེར་བཞིན་ཁ་ཚུར་འཁོར་བ་ན། བུ་མོའི་ཁ་ནས་ཨུཏྤ་ལའི་དྲི་ངད་འཐུལ་བ་བྱུང་བས། བློན་པོ་མགར་སྟོང་བཙན་ལ་ཐེ་ཚོམ་མེད་པར་བུ་མོ་འདི་ནི་ཝུན་ཤིང་ཀོང་ཇོ་རེད་སྙམ་པ་ངོ་འཕྲོད་པ་བྱུང་བ་ན། མགར་གྱིས་སྤོབས་པའི་ཉམས་དང་བཅས། ལྷ་གཅིག་ཝུན་ཤིང་ཀོང་ཇོ་ནི་འདི་ལགས་སོ། ཞེས་སྐད་གསེང་མཐོ་པོས་སྒྲོག་བཞིན་ཝུན་ཤིང་ཀོང་ཇོ་ཤུལ་གྱི་བུ་མོ་དེ་དག་ལས་ཟུར་དུ་གདན་འདྲེན་ཞུས་པ་རེད། རྒྱའི་གནས་མོ་དེས་བློན་པོ་མགར་སྟོང་བཙན་ལ་ཝུན་ཤིང་ཀོང་ཇོའི་གནས་ཚུལ་རྒྱུས་སྟོན་བྱས་པའི་ལོ་རྒྱུས་ཉན་སྤྲོ་བ་ཞིག་ཡོད། དེ་ཡང་། རྒྱ་མི་རྣམས་རྩིས་ལ་ཤིན་ཏུ་མཁས་པས་རྒྱའི་གནས་མོས་རང་ཉིད་ཀྱི་ཀོང་ཇོའི་གནས་ཚུལ་བོད་ཀྱི་བློན་པོ་མགར་ལ་བཤད་ན། ཕྱིས་སུ་མོ་ལ་ཆད་པ་ཡོང་རྒྱུ་ཡིན་པའི་འཇིགས་སྣང་བྱས་ཏེ། ཝུན་ཤིང་ཀོང་ཇོའི་ཁྱད་ཆོས་ཞིབ་ཕྲ་མགར་ལ་ཤོད་རྒྱུར་དངངས་སྐྲག་བྱེད་ཀྱི་ཡོད། མགར་སྟོང་བཙན་གྱིས་ཀྱང་གནས་ཚང་རྒྱ་མོའི་དཀའ་ངལ་གསལ་པོར་ཤེས་ཀྱི་ཡོད་སྟབས། རྒྱའི་རྩིས་པ་རྣམས་ཀྱིས་རྩིས་མི་ཐེག་པའི་ཐབས་ང་ལ་ཡོད། ཅེས་གསུངས་ཏེ། ཕྱོགས་གསུམ་ལ་སྒྱེད་པུ་གསུམ་བཙུགས་པའི་ཐོག་ཟངས་མའི་སྣོད་ཁ་ཆུས་བཀང་བ་ཞིག་བཞག། དེའི་ཁ་ཕུབ་ཀྱིས་བཅད་པའི་སྟེང་དུ་རྒྱའི་གནས་མོ་སྡོད་དུ་བཅུག། རྫའི་བུ་ག་ནས་ཁ་ལ་ལྕགས་ཆུ་བཏང་སྟེ་གནས་མོར་ཝུན་ཤིང་ཀོང་ཇོའི་ཁྱད་ཆོས་བཤད་དུ་བཅུག་པ་རེད། ཕྱིས་སུ་ཐང་གོང་མའི་བཀའ་འབྲེལ་ལྟར་རྒྱའི་རྩིས་མཁས་པ་རྣམས་ཚོགས་ཏེ་ཀོང་ཇོའི་གནས་ཚུལ་བོད་ཀྱི་བློན་པོ་ལ་ཤོད་མཁན་སུ་ཡིན་རྩིས་བྱེད་པའི་སྐབས། རི་ཆེན་པོ་གསུམ་གྱི་སྟེང་དུ་མཚོ་ཞིག་དང་། དེའི་སྟེང་དུ་བུད་མེད་རྫ་མའི་ལུས་འདྲ་བ་ལ་ཕུང་པོ་ཡོངས་རྫོགས་མིག་གིས་ཁེངས་པ། ལྕགས་ཀྱི་མཆུ་རིང་པོ་ཅན་ཞིག་གི་ཤེད་དུ་བཅས་པ་རྩིས་བབས་པས། དེ་ལྟ་བུའི་མི་ཞིག་ཡོད་མི་སྲིད། རྩིས་ལ་ཡིད་ཆེས་རུང་བ་ཞིག་མི་འདུག། ཅེས་ཟེར་ནས་ཁོང་ཁྲོ་དང་བཅས་ སྤོར་ཐང་300་པོ་མེར་བསྲེགས་པ་རེད།